ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་हाम्रो धर्ममित्र सबैजनालाई नमस्कार भन्न चाहन्छु। ཨ་ནི་དེ་རིང་གི་འདི་བརྙན་ཐུང་འདི་ཨ་ནི་2025་སྤྱི་ཟླ་5་པའི་ཏ་རིག་28་ནས་ཨ་ནི་2025་སྤྱི་ཟླ་6་པའི་ཏ་རིག་28། ཟླ་བ་གཅིག་རིང་ག་དེ་ས་ག་ཟླ་བ་འཁེལ་བ་རེད། རེད་བ། ཨ་ནི་यो अहिले यो भिडियो चाहिँ के हो भने 2025 महिना 28 तारिकदेखि हाम्रो महान चाड सगा दावा भन्ने चाहिँ सुरु भएको थियो। त्यहाँबाट अनि 2025 जुन 28, एक महिना चाहिँ हाम्रो बुद्धको महान चाड अनि सगा दावा परेको थियो। ཨ་ནི་དེའི་རིང་ལ་རྣམ་པ་ཚོ་མི་ད་ཕྱག་མཆོད་འབུལ་བྱེད་ཡི་ཆེད་དུ་ཞལ་འདེབས་གནང་མཁན་191། ཨ་ནི་ཞལ་འདེབས་བྱུང་བ་དེ་ཨ་སྒོར་17226། 17226་ཞལ་འདེབས་བྱུང་ཤག་ཨ་ནི་यसमा हामीलाई सगा दावाको लागि अनि पाठ पूजा दान दक्षिणा यताउता गर्नुको लागि 191 जनाले हामीलाई, मलाई डोनेसन गरेछ। त्यसमा टोटल कति रहेछ भने 17,226 डलर चाहिँ डोनेसन पाएको छ। त्यसमध्येमा मेन डिटेल चाहिँ म फेसबुकमा राखिदिन्छु, तपाईँहरूले एक एकवटा हेर्नुहोस्। अनि मैले यहाँ मेन मेन चाहिँ यहाँ लेखेर राखेको छु। अनि अर्को चाहिँ एक एकवटा हेर्ने हो भने तपाईँहरू फेसबुकबाट हेर्नु सक्छ, होइन? अनि मेन मेन चाहिँ म यहाँबाट तपाईँहरूलाई मुखबाट पनि भन्छु, होइन? ཨ་ནི་གཙོ་བོ་དེ་དེ་ནང་ལོགས་ལ་ད་ཞལ་འདེབས་གནང་མཁན་མི་191་ནས་ཞལ་འདེབས་བྱུང་བ་17226་བྱས། ད་ལྟ་རེ་ཞུས་བཞག་ན་སྟབས་བདེ་འདུག་ཨ་ནི་སྤྱི་ཡོངས་ཀྱི་བརྒྱ་ཆ་90་ཙམ་གྱིས་ང་ལ་ཞལ་འདེབས་ཚང་མ་བྱུང་ཚར་བ་རེད། རེད་བ། ཨ་ནི་བརྒྱ་ཆ་10་ཙམ་གྱིས་ད་ལྟ་ཞལ་འདེབས་འདི་ཚུར་གནང་རྒྱུ་རེད། གཅིག་བྱས་ན་རྣམ་པ་ཚོ་གིས་ད་ལྟ་ཛེ་ལ་ཡིན་ན་གཅིག་གསུང་གི་འདུག་བ། འདི་བརྒྱུད་ནས་བཏང་ཚར་བ་བྱས། བཏང་མཁན་གྱི་མིང་དང་ད་ཞལ་འདེབས་རྒྱག་མཁན་གྱི་མིང་འདི་ལོགས་ཀ་ཆགས་ཡོང་དུས་ངས་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་འདི་བྱེད་དུས་ཨ་ནི་དངུལ་གཅིག་བྱས་མི་གཅིག་གི་མིང་གཉིས་ཆགས་བསྡད་ཀྱི་འདུག་རེད་བ། མི་གཉིས་ཀྱི་མིང་བྲིས་དགོས་དུས་ལོགས་ཀ་ལོགས་ཀ་ཡོད་ཙང་ཨ་ནི་ཕ་གི་ཛེ་ལ་ནས་སླེབས་རྒྱུ་ཡི་མིང་དེ་དེ་བྲིས། ཨ་ནི་ངོ་མ་སྤྲད་མཁན་གྱི་མིང་དེ་འདི་བྲིས་ཡོང་དུས་དངུལ་གཅིག་མིང་གཉིས་ཆགས་འགྲོ། མི་གཉིས་ཀྱི་མིང་ཡོད་དུས་ཨ་ནི་དངུལ་གཅིག་པ་གཅིག་རྐྱང་བྲིས་དགོས་དུས་སྐབས་རེ་དེ་ད་ཐེངས་མང་པོ་དེ་འདྲ་བྱུང་ཚར་བ་རེད། ད་ག་གསལ་བཤད་གཅིག་པོ་ཡིན། དེ་ད་དགེ་བའི་བྱ་བ་ལ་བཏང་གི་ཡོད་པ་ཡིན་ཙང་དེ་ལ་ངས་གསལ་བཤད་ཙམ་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོ་ད་ལྟ་ང་ལ་ཛེ་ལ་བརྒྱུད་ནས་གནང་ཚར་བ་བྱས། ཨ་ནི་ཡང་ཕ་གི་བྲིས་རྒྱུའི་མིང་དང་ཛེ་ལ་གྱི་མིང་དེ་ལོགས་ཀ་ཡོད་པ་ཡིན་ན་ང་ལ་ཡིན་གཅིག་མིན་གཅིག་གསལ་བཤད་གནང་རོགས་གནང་། 90% मलाई जम्मै पाइसक्यो होइन। अहिले 10% जति पाउनु बाँकी छ। यसमा एक गऱ्यो भने तपाईँहरूले मलाई जेल गऱ्यो होला। जेलको नाम र जुन डोनेसन दिनेको नाम अलग अलग हुँदो रहेछ। कहिलेकाहीँ आमाको नाममा डोनेसन लेख्यो होइन, अनि छोरा छोरीले यता पठाउँदाखेरि मलाई थाहा हुँदैन कुन चाहिँ पठायो नि। मेरो मनमा ओ यो पनि डोनेसन नयाँ रहेछ भनेर त्यो नाम पनि लेख्यो, आमाको नाम पनि लेख्यो। पैसा एउटा दुईजनाको नाम आउँदाखेरि त्यो चाहिँ अब मैले घाटा त भनेको होइन, धर्मको लागि हो। तर पनि कहिलेकाहीँ यस्तो दुई तिनचोटि भइसक्यो। त्यस कारणले तपाईँहरू मैले अहिले सगा दावाको त्यो डोनेसन दिएको छैन भन्ने तपाईँहरूलाई थाहै हुन्छ, कसले दियो कसले दिएन होइन। यहाँ त मैले त लेखेर राखेको छु, तर पनि तपाईँहरू काम र आफ्नो एउटा व्यस्तले गर्दाखेरि पनि अहिले मलाई दिनु सकेको छैन होला जस्तो लाग्छ होइन। त्यस्तो छ भने मलाई त्यो डोनेसन त दिइदिनु, किनभने मैले अब कहाँ कहाँ के के गरेँ सबै मैले यहाँ डिटेल तपाईँहरूलाई बताउने छु, यो भन्न चाहन्छु। འོ་དེ་འདྲ་ཞིག་རེད། अहिले मैले नेपाली र टिबेटन दुइटै गर्ने कारण चाहिँ के हो भने, अहिले यहाँ डोनेसन दिनेमा हाम्रो टिबेटन भाषा नबुझ्ने हाम्रो नेपालीहरू धेरै छ, त्यस कारणले सँगसँगै भन्ने कारण चाहिँ यो हो। अब यो 17,226 डलर चाहिँ कहाँ कहाँ के के गर्यो भन्ने चाहिँ मेन मेन चाहिँ म यहाँ बताउँछु होइन। अनि डिटेल चाहिँ तपाईँहरू फेसबुकमा हेरिदिनु, मैले जम्मै त्यहाँ फेसबुकमा राख्छु होइन। ཨ་ནི་དེ་ནས་17226་དེ་ཨ་ནི་ག་བ་ག་བ་བཏང་ཡོད་རེད་ཞུ་ཡས་དེ་ངས་དེ་ནས་མར་རོབ་ཞུ་ཆོག་པ་བྱེད། དང་པོ་འདི་ལ། ས་ག་ཟླ་བའི་ཚེས་8་ནས་15་བར་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཞལ་ལག་གི་དོད་1300་ཨ་སྒོར་རེད། ཨ་སྒོར་1325་ཅིག་ཕུལ་བ་རེད། དེ་ནས་གཉིས་པ་འདི་ལ་ཨ་ནི་རྡ་རམ་ས་ལའི་རྒན་གསོ་ཁང་སྐུ་བགྲེས་པ་ཨ་ནི་86་ལ་ཨ་ནི་དགེ་བཤེས་བློ་ཆོས་ལགས་བརྒྱུད་ནས་ཨ་ནི་སྒོར་མོ་100་རེ་འདི་འདྲས་ཅིག་ཕུལ་བ་རེད། ཨ་ནི་8600་ཨ་ནི་ཨ་སྒོར་100་ཐམ་པ་ཡི་རྩིས་བརྒྱབ་པ་ཡིན། དེ་ནས་གསུམ་པ་འདི་ལ་སྤྱི་ལོ་2025་ཟླ་བ་5་པའི་ཚེས་28་དང་ས་ག་ཟླ་བའི་ཚེས་1་ནས་རེད་བ། དབུ་འཛུགས་བྱས་ནས་ཨ་ནི་ང་ཚོ་ཝཱ་ར་ཎ་སི་གི་སློབ་གྲྭ་དགེ་རྒན་དགེ་བཤེས་ངག་དབང་བསྟན་འཕེལ་ལགས་བལ་ཡུལ་ལ་ཕེབས་པ་དང་སྟབས་བསྟུན་ནས་མ་འགྲིག་ལྷུན་གྲུབ་བཟོ་འདྲ་ཆགས་ནས་དགེ་བཤེས་ལགས་ལ་སྐྱབས་འཇུག་ཞུས་པ་ཡིན། ཨ་ནི་དགེ་བཤེས་ལགས་ད་ང་ཚོ་མཆོད་མེ་ཕུལ་ཡས་མང་པོ་ཞེ་པོ་ཡོད། ཨ་ནི་འཕགས་པ་ཤིང་ཀུན་དང་ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་ལ་མཆོད་མེ་1000་ཉི་མ་རྟག་པར་མཆོད་མེ་1000་རེ་རེ་ཕུལ་ཡས་དང་། འདིའི་གཡས་གཡོན་འདི་ལ་སྦྱིན་གཏོང་ཞུ་ཡས། ཨ་ནི་ཉ་སྲོག་བླུ་བཏང་ཡས། ཨ་ནི་ཉ་ལ་ཁ་ལག་སྤྲད། ཨ་ནི་མཁལ་མ་ནད་པ་དེ་ཚོ་ལ་ཕྱག་རོགས་ཞུ་ཡས། ཨ་ནི་མིག་ལོང་བ་གི་མི་ཚང་དེ་ཚོ་ལ་ཡར་མར་ཕྱག་རོགས་ཞུ་ཡས་དེ་ཚོ་ཚང་མ་དགེ་བཤེས་ངག་དབང་བསྟན་འཕེལ་ལགས་ཀྱིས་གནང་བ་རེད། རེད་བ། དེ་ཡོད་དུས་བལ་ཡུལ་རང་ལ་དགེ་བཤེས་ངག་དབང་བསྟན་འཕེལ་ལགས་བརྒྱུད་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་མཆོད་འབུལ་དང་ད་མཆོད་མེ་མཆོད་རྟེན་རྣམ་པ་གཉིས་ལ་ཨ་ནི་15000་5་30000་བྱས། ཨ་ནི་ཡང་ལེ་ཤོད་ལ་ཨ་ནི་ 1000་30000་31་བལ་ཡུལ་རང་ལ་མཆོད་མེ་ཕུལ་བ་རེད། ཨ་ནི་ད་ལྟ་སྦྱིན་པ་བཏང་ཡས་དང་དེ་ཚོ་ཚང་མ་དེ་ནང་ལ་ཚུད་བསྡད་ཡོད་རེད། ད་ཁྱོན་བསྡོམས་ཨ་ནི་ཨ་སྒོར་དགེ་བཤེས་ངག་དབང་བསྟན་འཕེལ་ལགས་བརྒྱུད་ནས་འགྲོ་སོང་བཏང་པ་དེ་ཨ་སྒོར་3841་དང་པེ་24་དགེ་བཤེས་ངག་དབང་བསྟན་འཕེལ་ལགས་བརྒྱུད་ནས་ང་རང་ཚོ་བལ་ཡུལ་ལ་མཆོད་འབུལ་ཞུས་ཡོད་རེད། འོ་དེ་ཅིག་ཞུ་ཡས་ཡིན། དེ་ནས་བཞི་པ་འདི་ལ་གནས་མཆོག་ཝཱ་ར་ཎ་སི། ད་ལྟ་སྐུ་ཞབས་བྱང་ཆུབ་ལགས་བརྒྱུད་ནས་གནས་མཆོག་ཝཱ་ར་ཎ་སི་ལ་ཚེས་པ་1་ནས་15་བར་དུ་ཉི་མ་རྟག་པར་མཆོད་མེ་སྟོང་མཆོད་རེ་རེ་ཡོད་པ་བྱས། དེ་ནས་ཉ་སྲོག་བླུ་ང་ཚོ་8000་ཙམ་ཉ་སྲོག་བླུ་ཕུལ་ཡོད་རེད། ཨ་ནི་དེ་ནས་སྐམ་ཟས་སྦྱིན་ཡོད་རེད། དེ་ནས་ཞལ་ལག་ཕུལ་ཡོད་རེད། ཆབ་སྦྱིན་གཏོང་ཞུས་ཡོད་རེད། འོ་འདི་ཚོ་ཚང་མ་བསྡོམས་ནས་ཚེས་པ་1་ནས་ཚེས་པ་15་བར་དུ་འོ་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་1560་ཐམ་པ་ཕྱིན་ཡོད་རེད། ད་ལྟ་ཚེས་པ་1་ནས་15་བར་དུ་གནས་མཆོག་ཝཱ་ར་ཎ་སི་ལ། འོ་འདི་ད་ལྟ་སྐམ་ཟས་གཅིག་པུ་ལ་རེད་ཤག་སྐམ་ཟས་དང་དེ་ནས་ཞལ་ལག་སྦྱིན་གཏོང་ཞུ་ཡས་དང་། ཉ་སྲོག་བླུ་བཏང་ཡས་དང་། ཆབ་སྦྱིན་གཏོང་ཞུ་ཡས་ལ་གནས་མཆོག་ཝཱ་ར་ཎ་སི་ལ་སྐུ་ཞབས་བྱང་ཆུབ་ལགས་བརྒྱུད་ནས་1560་བྱས། ཨ་ནི་ས་ག་ཟླ་བའི་ཚེས་པ་1་ནས་15་བར་དུ་དེ་ནས་མཆོད་མེ་15000་དེ་ལ་ཨ་ནི་ཨ་སྒོར་900་ཐམ་པ། འོ་དེ་འདྲ་ཞིག་རེད། དྲུག་པ་དེ་ལ་ཨ་ནི་བལ་ཡུལ་རང་ལ་ཨ་ནི་ཐེབས་རྩའི་བརྒྱུད་ནས་ཡང་ང་རང་ཚོ་ས་ཆ་ཁག་གསུམ་ལ་ཁྱི་ལ་ཁ་ལག་སྤྲད་པ་རེད། རྣམ་པ་ཚོ་ད་ཉི་མ་རྟག་པར་ངའི་བརྙན་ཐུང་ནང་ལ་ཕར་ངོ་དེབ་ནང་ལ་ཞུ་གི་ཡོད་རེད་བ། ཕབ་ལེན་ཞུ་གི་ཡོད། ས་ཆ་གསུམ་ལ་ང་རང་ཚོ་ས་ག་ཟླ་བའི་ཚེས་པ་1་2་3་དེ་ལ་ཨ་ནི་ཨ་སྒོར་100་100་ཐམ་པ་གི་ཁྱི་ཕལ་ཆེར་200་300་200 300་ཡོད་ས་དེ་ལ་ཨ་སྒོར་100་100་100་ཐམ་པ་གི་འོ་དེ་འདྲས་ཅིག་ཁྱི་ལ་སྦྱིན་གཏོང་ཞུས་པ་རེད། དེ་ནས་ཉི་མ་11་རིང་ག 11 12་རིང་ར་ཨ་ནི་ཕ་གིའི་ནམ་རྒྱུན་ང་ཚོ་ཐེབས་རྩ་གི་ཁ་ལག་བཏང་ས་དེ་ལ་ཉི་མ་རྟག་པར་ཞལ་ལག་ཕུལ་བ་རེད། འོ་དེ་ད་ཁྱོན་བསྡོམས་འདི་གཉིས་བསྡོམས་ནས་ཨ་སྒོར་ཐེབས་རྩ་བརྒྱུད་ནས་སྦྱིན་གཏོང་ཞུས་པ་དང་ཁ་ལག་སྦྱིན་གཏོང་ཁ་ས་ཁྱི་ལ་ཁ་ལག་སྤྲད་པ་དང་འདི་ཚོ་ཚང་མ་བསྡོམས་ནས་ཨ་སྒོར་3831། ཞིབ་ཕྲ་འདི་རྣམ་པ་ཚོ་རེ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 ་ཚེས་གྲངས་ག་རེ་ག་རེ་ལ་ཕུལ་ཡོད་དེ་ཨ་ནི་ངོ་དེབ་ནང་ལ་གཟིགས་རོགས་གནང་། འོ་དེ་རེད་རེད། དེ་ནས་ཨང་ཀི་བདུན་པ་དེ་ལ་ཨ་ནི་རྩྭ་མཆོག་གྲོང་། རྩྭ་མཆོག་གྲོང་ཞུ་ཡས་དེ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ས་ཀྱི་ས་ཆ་དེ་ལ་ཨ་ནི་ང་རང་ཚོ་དང་པོ་འབྲེལ་བ་ཞུ་ཐུབ་ཡོད་མ་རེད། ཨ་ནི་ས་ག་ཟླ་བའི་ཚེས་པ་11་ནས་ཡིན་པ། 11 12 13 14 15 ཉི་མ་དྲུག་གི་རིང་ལ་ཨ་ནི་སྐུ་ཞབས་བསྟན་སྐྱོང་ལགས་བརྒྱུད་ནས། སྐུ་ཞབས་བསྟན་སྐྱོང་ལགས་བརྒྱུད་ནས་ང་རང་ཚོ་མ་གིའི་མཆོད་མེ་སྟོང་མཆོད་དྲུག་ཕུལ་བ་རེད། རྣམ་པ་ཚོ་རྒྱ་གར་སྐད་རྒྱག་རྒྱུ་རྣམ་པ་ཚོ་གཟིགས་ཡོད་རེད། མཐའ་མ་དེ་ལ་སྐུ་ཞབས་བསྟན་སྐྱོང་ལགས་རང་གིས་ཨ་ནི་བཀའ་མོལ་གནང་ནས་ང་རང་ཚོ་ངོ་དེབ་ནང་ལ་ཞུས་ཡོད་པ། འོ་འདི་ལ་མཆོད་མེ་སྟོང་མཆོད་དྲུག་ལ་ཧིན་སྒོར་20000། ཨ་སྒོར་300་ཐམ་པ་ཡི་རྩིས་བརྒྱབ་ཡོད། དེ་ནས་སྟག་མོ་ལུས་སྦྱིན། ཡི་གེ་བལ་ཡུལ་སྟག་མོ་ལུས་སྦྱིན་ན་མོ་བུདྡྷ་གསུང་གི་རེད་བ། ན་མོ་བུདྡྷ་ལ་ཨ་ནི་བླ་མ་ཀརྨ་ཕུར་བུ་ལགས་ལ་འབོད་སྐུལ་ཞུས་པ་ནང་བཞིན། ཨ་ནི་དེ་ཡང་ཉི་མ་དྲུག་གི་རིང་ལ་ང་རང་ཚོ་མཆོད་མེ་སྟོང་མཆོད་6000་ཐམ་པ་ཕུལ་བ་རེད། ཨ་ནི་དངུལ་དེ་མཆོད་མེ་སྟོང་མཆོད་6000་ཐམ་པ་ལ་ཆིག་འབུམ་ཁྲི་མེད་5000་ཐམ་པ་རེད་ཤག་འདི་བླ་མ་ཕུར་བུ་ལགས་འདི་གསུང་གི་འདུག་ཁ་ཤས་ལ་མཆོད་མེ་སྟོང་མཆོད་ཅིག་ལ་ཉི་ཁྲི་སྟོང་ཕྲག་20་བྱས། ཁ་ཤས་ལ་སྟོང་ཕྲག་18། ཁ་ཤས་ལ་སྟོང་ཕྲག་15་བྱས། འདི་ས་ཆ་མ་འདྲ་བ་མ་འདྲ་ལ་ཕུལ་བ་ཡིན་པ་ཡིན་ཙང་། ཁ་ཤས་མཆོད་ཀོང་ཆེ་བ་འདུག་ཁ་ཤས་འབྲིང་བ་འདུག་ཁ་ཤས་ཆུང་བ་ཡོད་ཙང་། དེ་ལ་བབས་པའི་སྟོང་ཕྲག་20། 18། སྟོང་ཕྲག་15་ལེན་པ་འདི་འོ་འདི་འདྲའི་བྱས་ནས་རེད་ཟེར་ནས་ང་ལ་འདི་འདྲ་ཅིག་གསུངས་སོང་། དེ་ཡོད་དེ་མཆོད་མེ་སྟོང་ཕྲག་དྲུག་ལ་ཨ་ནི་སྟག་མོ་ལུས་སྦྱིན་དེ་ལ་སོང་བ་དེ་བལ་ཡུལ་སྒོར་མོ་འབུམ་གཅིག་དང་སྟོང་ཕྲག་ལྔ་འདི་འདྲ་ཞིག་ཕྱིན་ཡོད་རེད། ཚུར་ཨ་སྒོར་ཚུར་ཕབ་པ་ཡིན་པ་ཡིན་ན་ཨ་ནི་ཨ་སྒོར་772། འོ་འདི་འདྲ་ཞིག་རེད། དེ་ནས་དགུ་པ་དེ་ལ་ཡང་བལ་ཡུལ་ལ་དགེ་བཤེས་ངག་དབང་བསྟན་འཕེལ་ལགས་བརྒྱུད་ནས་ཨ་ནི་བོད་དང་བལ་ཡུལ་གྱི་ས་མཚམས་ལ་མིག་གཉིས་ཀ་ལོང་བ་ཡོད་ཀྱི་ནང་མི་ཅིག་འདུག་བ། རྣམ་པ་ཚོ་གཟིགས་ཡོད་རེད། འདི་ལ་དགེ་བཤེས་ལགས་ཀྱིས་ང་ལ་རེ་འདུན་ཅིག་གནང་སོང་། འདི་འདྲས་ཅིག་ཡ་ང་བ་ཅིག་འདུག་མིག་གཉིས་ཀ་འཕྲོ་བརླག་ཕྱིན། ཟ་ཡ་འཐུང་ཡ་དཀའ་ངལ་ཡོད་པ་ཅིག་རྣམ་པ་ཚོ་བརྙན་ཐུང་ནང་ལ་གཟིགས་ཡོད་རེད་བ། འོ་འདི་ཚོ་ལ་ཅིག་རོགས་པ་ཅིག་བྱེད་ཐུབ་ན་ཟེར་ནས་འདི་འདྲས་ཅིག་གསུངས་སོང་། ཨ་ནི་དགེ་བཤེས་ལགས་དུས་ཚོད་བཏོན་ནས་ཞོགས་པའི་སྔ་པོ་ནས་ཆུ་ཚོད་4་ལ་ང་ལ་མོ་ཊ་བཏང་ནས་ཕྱིན། ཨ་ནི་མར་བབས་ནས་ཆུ་ཚོད་ཕྱེད་ཀ་ཙམ་མར་བབས་ནས་ལངས་གོམ་པ་བརྒྱབ་ནས་བབས་ནས། འདི་སྐབས་ལ་ད་ཆར་ཆུ་གི་རྐྱེན་པས་མོ་ཊ་འགྲོ་ཐུབ་ཙམ་མ་གཏོགས་འདི་འདྲས་ཅིག་ལམ་ཁ་སྡུག་ཅག་ཞེ་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་སྐམ་ཟས་འདི་འདྲས་འབྲས་དང་གྲོ་ཞིབ་དང་ཚྭ་དང་འདི་ཚོ་ཉོས་ནས། འདི་ལྷག་མ་དངུལ་དེ་ཨ་ངོ་ནས་དེ་ནས་བལ་སྒོར་སྟོང་ཕྲག་24་བསྡོམས་ནས་ཨ་སྒོར་500་ཐམ་པ་གྱི་རྩིས་གཞི་བྱས་ནས། མིག་གཉིས་ཀ་ལོང་བ་ཡོད་ཀྱི་ནང་མི་འདི་ལ་ང་རང་ཚོ་ས་ག་ཟླ་བའི་གི་ཆོས་དྲུག་ཐུན་མོང་ནས་ང་རང་ཚོ་ཕྱག་རོགས་ཞུ་རྒྱུ་བྱུང་ཡོད་རེད། ཨ་ནི་10་པ་འདི་ལ་རེད་བ། ད་10་པ་འདི་ལ་ག་རེ་ཟེར་ན་སླར་ཡང་ཞུ་ཡས་འདི། ད་ང་ཚོ་ས་ག་ཟླ་བའི་ཚེས་པ་1་ནས་15་བར་དུ་མཆོད་འབུལ་བྱེད་ཀྱི་ཚང་མ་ཕར་ཚུར་བགོ་བཤའ་བརྒྱབ་ཚར་བ་རེད། དེ་ནས་རྩིས་ཁྲ་འདི་ཏག་ཏག་མ་སླེབས་པ་བྱས། ཨ་ནི་ཚེས་པ་16་འདི་ལ་ང་རང་ཚོ་ག་གེ་ཞུ་རྒྱུ་བྱུང་ཡོད་མ་རེད། ཚེས་པ་16་ཉིན་ང་ལམ་སང་ངས་རྩིས་ཁྲ་ཚང་མ་བཏོན་ཡོང་དུས་དངུལ་ཏོག་ཙམ་ལྷག་གི་འདུག་དེ་ཡོད་དུས་ཨ་ནི་ཝཱ་ར་ཎ་སི་སྐུ་ཞབས་བྱང་ཆུབ་ལགས་ལ་ཡང་བསྐྱར་འབོད་སྐུལ་ཞུས་ནས། ད་ལྟ་ཚེས་པ་17་ནས་ཨ་ནི་30་བར་དུ་ཨ་ནི་མཆོད་མེ་སྟོང་མཆོད་གཉིས་གཉིས་ཕུལ་རོགས་བྱེད་ཞུ་ཡིན། མཆོད་མེ་སྟོང་མཆོད་གཅིག་ལ་ཨ་སྒོར་60་ཐམ་པ་རེད། ཨ་ནི་མཆོད་མེ་སྟོང་མཆོད་གཉིས་ལ་ཨ་སྒོར་120། 20་། དེ་ཡོད་དེ། ད་ལྟ་ས་ག་ཟླ་བའི་ཚེས་པ་17་ནས་30་བར་དུ་མཆོད་མེ་སྟོང་མཆོད་སྟོང་གཉིས་གཉིས་ཕུལ་བ་ཡིན་ཙང་ཨ་སྒོར་120་རེ་བསྡོམས་ནས་ཉི་མ་14་ལ་1600། ཨ་སྒོར་1680་ཐམ་པ། འོ་དེ་འདྲས་ཅིག་རེད། དེ་ནས་དངུལ་ཏོག་ཙམ་ལྷག་གི་ཡོད་པ་ཡིན་ཙང་ཨ་ནི་རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ནིའུ་ཇར་སི་ལ་ད་ཨ་ཏི་ཤ་ཆོས་ཚོགས་ཀྱིས་གོ་སྒྲིག་བྱས་ནས་ད་ལྟ་ང་ཚོ་ལོ་རྟག་པར་ད་ལྟ་ཡི་ར་ལུག་དང་བྱ་དང་དེ་འདྲས་ཀྱི་ཚེ་ཐར་བཏང་དགོས་པ་རེད། ད་ཚེ་ཐར་བཏང་པ་ཙམ་གྱིས་འགྲིག་གི་མ་རེད། འདི་ལ་ཁ་ལག་དེ་ཚོ་མུ་མཐུད་ནས་སྤྲད་དགོས་པ་ཡིན་ཙང་ཨ་རིའི་ལུང་པ་ལ་ལས་སླ་པོ་མི་འདུག་བ། རྩྭ་ཡིན་པ་ཡིན་ན་ཡང་ཅིག་མི་བཟོ་གྲྭ་རང་ནས་མངགས་དགོས་པ། ད་ཁ་ལག་དང་འདི་འདྲ་ཡིན་པ་རེད་བ། ད་སྨན་བཅོས་དེ་ཚོ་འགྲོ་སོང་ཆེན་པོ་ཅིག་ཡོད་ཙང་འདི་ལ་ང་ཚོ་ས་ག་ཟླ་བའི་ཆོས་དྲུག་ཐུན་མོང་ནས་ཨ་སྒོར་866། འོ་དེ་ཞལ་འདེབས་ཕུལ་བ་ཡིན། དེ་ནས་ད་བལ་ཡུལ་ལ་དགེ་བཤེས་ངག་དབང་བསྟན་འཕེལ་ལགས་དང་ཁོང་གི་ཕྱག་རོགས་གནང་མཁན་མི་བཞི་ལྔ་ཙམ་འདུག་དེའི་ཆེད་ཨ་ནི་ཐེབས་རྩ་གི་ད་ལྟ་ཕྱག་རོགས་གནང་མཁན་མི་བཞི་ཙམ་ཡོད་རེད། ཨ་ནི་གནས་མཆོག་ཝཱ་ར་ཎ་སི་ལ་སྐུ་ཞབས་བྱང་ཆུབ་གཅིག་པུ་ཡིས་ད་ཚེས་པ་1་ནས་གནམ་གང་བར་དུ་ཟླ་བ་གཅིག་གང་ཚ་གནམ་གཤིས་ཚ་བོ་འདི་འདྲའི་དཀྱིལ་ལ་ཕྱག་རོགས་གནང་བ་རེད། རེད་བ། དེ་སྒང་ལ་མཆོད་མེ་སྟོང་མཆོད་གཉིས་གཉིས་གཉིས་གཅིག་གཅིག་བྱས་ཉི་མ་རྟག་པར་ཕུལ་དགོས་རེད། ཉ་ཚེ་ཐར་བཏང་ག་ཕུལ་དགོས་རེད། ཁ་ལག་སྦྱིན་གཏོང་བྱེད་དགོས་རེད། སྐམ་ཟས་སྦྱིན་གཏོང་བྱས་ཏེ་ཕར་ཚུར་གྲ་སྒྲིག་བྱེད་དགོས་རེད། ཨ་ནི་དཔེ་དེ་འདྲའི་ཞིག་གནམ་གཤིས་ཚ་བོ་དཀྱིལ་ལ་དེ་འདྲའི་ཞིག་ཕྱག་རོགས་གནང་ཡོད་རེད། དེ་ནས་ཕ་གི་རྩྭ་མཆོག་གྲོང་དུ་རྒྱ་གར་ཁོང་ཚོ་གིས་ཉི་མ་དྲུག་ཙམ་དེ་འདྲའི་ཞིག་ཕྱག་རོགས་གནང་བ་རེད། དེ་ནས་ཡ་གི་བལ་ཡུལ་ད་ལྟ་སྟག་མོ་ལུས་སྦྱིན་ལ་བླ་མ་ཀརྨ་ཕུར་པ་ལགས་ཕྱག་རོགས་ཅིག་གནང་ཡོད་རེད། དེ་ནས་རྡ་རམ་ས་ལ་ལ་དེ་ནས་དགེ་བཤེས་བློ་ཆོས་ལགས་ཀྱིས་སྐུ་བགྲེས་པ་རྣམ་པ་ཚོ་ལ་ད་ལྟ་ག་རེ་ཞུ་དགོས་རེད། ཧིན་སྒོར་སྒོར་མོ་100་100་བོད་ཀྱི་ཕྱག་རོགས་གནང་བ་ཡིན་ཙང་ཁོ་ཚོ་ཕྱག་རོགས་གནང་མཁན་ཚང་མ་ལ་བསྡོམས་ནས་ད་ཨ་སྒོར་1450་ཐམ་པ་འདི་ག་འདྲས་ག་འདྲས་ག་འདྲས་སྤྲད་ཡོད་རེད་ཟེར་ན་བ་འདི་ལ་ཐོན་ཡོང་གི་རེད། རེད་བ། ཨ་ནི་ངས་ཉེ་ཆར་རང་དེ་ནས་བལ་ཡུལ་ལ་བལ་ཡུལ་ནས་ཡང་མི་གཅིག་ང་ལ་འབྲེལ་བ་ཅིག་བྱས། འདི་ནང་ལ་ཡང་ཨ་མ་ལགས་ཡ་ང་བ་ཞེ་པོ་འདུག་སྨན་ཁང་ནང་ལ་འདི་འདྲ་ཞིག་ལྷག་བསྡད་ཤག་དངུལ་ཚང་མ་རྫོགས། སྨན་ཁང་ནས་མར་བཏོན་དགོས་བྱུང་ན་ཡང་ བཏོན་ཡས་ལ་ཡང་དངུལ་མེད་པ་བྱས། ས་ཆ་གཞན་དག་ལ་ཁྲིད་ཡས་ལ་ཡང་དངུལ་གྱི་དཀའ་ངལ་སྤྲད་པ་ཡིན་ཙང་ང་ལ་རོགས་པ་ཅིག་བྱེད་རོགས་བྱེད་ཟེར་ནས་ཡང་བླ་མ་ཀ་མ་ལ་ཞུ་མཁན་ཅིག་འདུག་འབྲེལ་བ་གནང་། ཨ་ནི་ཡང་ཐེབས་རྩ་ཡི་ཕྱག་ལས་གནང་མཁན་གཉིས་ཀ་ཡང་སྨན་ཁང་ནང་ལ་བཏང་ནས་རྣམ་པ་ཚོ་བརྙན་ཐུང་གཟིགས་ཡོད་རེད། འདི་ལ་ད་དངུལ་སྒོར་མོ་415ཅིག་ལྷག་དེ་རེད། 415འདི་ཨ་ནི་དེ་ནད་པ་འདི་ལ་འདི་འདྲ་ཞིག་ཕུལ་བ་ཡིན། ད་ང་རང་ཚོ་སོང་ཁག་13དེ་ལ་ད་སོང་བ་དེ་ལ་བསྡོམས་17226། ཚུར་བྱུང་བ་དེ་ཡང་17226། འདི་ཚང་མ་སོང་ཁག་13ལ་ཕར་བསྡོམས་པ་ཡིན་པ་ཡིན་ན་ཨ་ནི། 17226། ད་བྱུང་སོང་ཚང་མ་འོ་འདི་འདྲས་ཀྱི་གཙང་མ་ཆགས་པ་ཡིན་ཟེར་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། དེ་ནས་ད་ལྟ་ཐུགས་རྗེ་ལེགས་འབུལ་1450ཐམ་པ་འདི་ག་འདྲས་ག་འདྲས་བྱས་པ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་བལ་ཡུལ་དགེ་བཤེས་ངག་དབང་བསྟན་འཕེལ་ལགས་དང་ཁོང་གི་ཕྱག་རོགས་གནང་མཁན་མི་བཞི་ལྔ་ཙམ་འདུག་འདི་ཚོ་ལ་ད་ཡར་མར་འགྲོ་སོང་མང་པོ་ཞིག་ཡོད་རེད། གནམ་གཤིས་ཚ་པོ་ཞིག་རེད། དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། འདི་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་ན་ཡང་རེད། ཞལ་ལག་མཆོད་ཡ་ཡིན་པ་ཡིན་ན་ཡང་རེད། ཁོང་རྣམ་པ་ཚོ་ལ་ཨ་སྒོར་300ཐམ་པ་ཞིག་འདི་འདྲས་ཅིག་བཞེས་རོགས་གནང་ཟེར་ནས། ཁོ་རང་ཚོ་དགོས་མ་རེད་གསུངས་ཏེ་བཞེས་རོགས་གནང་ཟེར་ནས་ཕུལ་བ་ཡིན། འདི་ང་རང་ལ་ཐག་ཆོད་ནས། དེ་ནས་བལ་ཡུལ་ཐེབས་རྩ་གི་ཕྱག་ལས་གནང་མཁན་མི་བཞི་ཡོད་རེད། ཨ་ནི་བཞི་ལ་ད་གཙོ་བོ་རྐང་འགན་འཁྱེར་མཁན་ཁོ་རང་ཡིན་ཙང་ཚེས་པ་1ནས་15བར་དུ་ཕྱག་རོགས་གནང་བ་ཡིན་ཙང་ཁོ་རང་ཚོ་མི་བཞི་ལ་ཨ་སྒོར་500ཐམ་པ་ཞིག་ཕུལ་བ་ཡིན། དེ་ནས་ཝཱ་ར་ཎ་སི་སྐུ་ཞབས་བྱང་ཆུབ་ལགས། དེ་ནས་ད་ཟླ་བ་གཅིག་གང་ཙམ་ཅིག་ཁོ་རང་ཚོ་ཡིག་ཚད་དེ་ཚོ་ཕར་བཞག་ནས། ཨ་ནི་མཚན་ལ་ཡིག་ཚད་སྦྱངས། ཉིན་གུང་ས་ག་ཟླ་བའི་ཕྱག་རོགས་གནང་། འོ་དེ་འདྲས་བྱས་ནས་སྐུ་ཞབས་རང་ལ་ཨ་སྒོར་500ཐམ་པ་ཅིག་ཕུལ་བ་ཡིན། ད་ཞལ་ལག་གི་དོད་ཡིན་ན་ཡང་རེད། ཨ་ནི་ཕྱག་རོགས་གནང་གི་ཐུགས་རྗེ་ལེགས་འབུལ་ཞུས་ན་ཡང་རེད། ཨ་སྒོར་500ཐམ་པ་ཅིག་ཕུལ། སྐུ་ཞབས་ཀྱིས་ཁྱོན་ནས་མི་དགོས་གསུང་གི་འདུག་དེ་ཡིན་གཅིག་མིན་གཅིག་བཞེས་རོགས་གནང་། ང་རང་ཚང་མའི་གི་ཚབ་བྱས་ནས་ཕུལ་གྱི་ཡོད་ཟེར་ནས་སྐུ་ཞབས་ལ་དེ་འདྲས་ཅིག་ཞུས་པ་ཡིན། དེ་ནས་རྩྭ་མཆོག་གྲོང་ལ་རྒྱ་གར་ལ་ཁ་ལག་སྤྲད་ཀྱི་ཆེད་དུ་ཨ་ནི་ཨ་སྒོར་50ཐམ་པ་ཅིག་ཕུལ་བ་ཡིན། སྐུ་ཞབས་བསྟན་སྐྱོང་བརྒྱུད་ནས། དེ་ནས་ད་ལྟ་རྡ་རམ་ས་ལ་དགེ་བཤེས་བློ་ཆོས་ལགས་ལ་ཨ་སྒོར་50ཐམ་པ་ཅིག་ཐུགས་རྗེ་ལེགས་འབུལ། ཨ་ནི་བལ་ཡུལ་སྟག་མོ་ལུས་སྦྱིན་ལ་བླ་མ་ཀརྨ་ཕུར་པ་ལགས་ལ་ཨ་ནི་ཞལ་ལག་མཆོད་ཡས་ཀྱི་ཆེད་དུ་ཨ་སྒོར་50ཐམ་པ། དེ་ཡོད་དེ་བསྡོམས་ནས་ཨ་སྒོར་1450ཐམ་པ་ལས་དེ་འོ་འདི་འདྲས་བྱས་ནས་ཕུལ་བ་ཡིན་ཟེར་ནས་ཞུ་ཡ་ཡིན། འོ་འདི་བོད་སྐད་ཐོག་ནས་འདི་འདྲས་ཅིག་ཡིན། ད་ནེ་པ་ལི་སྐད་ཐོག་ནས་མར་རོབ་ཞུ་ན་དྲན་སོང་། अहिले हामीलाई 191जनाले हामीलाई छु डोनेसन, यता डोनेसन दिएकोमा कति 17,226डलर रहेछ नि। त्यो पैसा कहाँ कहाँ के के गर्यो भन्ने चाहिँ म तपाईँहरूलाई डिटेल भन्न चाहन्छु। हामीले सगा दावाको अष्टमीबाट अनि पूर्णिमासम्म हाम्रो परम पूज्य दलाई लामाज्यूको खानाको लागि, अब हामीले रिस्पेक्ट नगरी खानाको लागि हामीले 1325डलर हामीले चढायो। अनि धर्मशालामा 46जना बुढाबुढीहरू छ। त्यो 46जना बुढाबुढीहरूलाई माने गरिदिनुहोस् भनेर हामीले 100रुपियाँ चढायो। त्यसको 8600इन्डियन रुपियाँ रहेछ। अनि युएस डलरमा यता कन्भर्ट गऱ्यो भने 100डलरको हिसाबले हामीले त्यो गर्यो। त्यहाँबाट नेपालमा हाम्रो वाराणसीको गुरु गेशे ङावाङ तेनपेन माथि भएको कारणले त्यहाँ बौद्धमा, स्वयम्भूमा हामीले 15-15 हजार बत्ती बाल्यो, होइन? अनि याङलासेमा 1000बत्ती बाल्यो। त्यहाँबाट माछालाई खाना दियो। अनि त्यहाँ बिमारीहरूको लागि हामीले सहयोग गर्यो, होइन? उता तातोपानीमा पनि एकजना एकदमै अन्धकार भएको एउटा फ्यामिलीलाई हामीले सहयोग गर्नु पायो। त्यो सबै गरेर अब डिटेल चाहिँ उता मैले फेसबुकमा हाल्छु, तपाईँहरू जम्मै एक एकवटा हेरिदिनुहोस्, होइन? होइन भने फेरि भिडियो चाहिँ एकदम लामो हुँदो रहेछ। त्यो सबैमा कति गएछ भने युएस डलर 3841.54 पैसा, 3841डलर 54 सेन्ट्स गेशे ङावाङ तेनपेनबाट गएको त्यो हो। त्यहाँबाट वाराणसीमा, होइन, वाराणसीमा हाम्रो लामा छाङछुपला उहाँलाई रिक्वेस्ट गरेको अनुसार उहाँले एक सगा दावाको एक छेपाबाट, होइन, पूर्णिमासम्म, किनभने त्यहाँ खाना हामीले कन्टिन्यू दिएको थियो। त्यहाँबाट ग्रोसरीहरू पनि हामीले दान गरेको थियो। अनि 8000 མ་ཚ་བ་ནི་ཨམ་ལེ་རི་ལིས་ག་རི་གོ་ཐིའོ། ཨ་ཡིན་ན་ཐིའོ་ཛ་མེ་ག་རི་རེ་ཀ་ཏི་རེ་ས་བ་ནི་1560 ཌོ་ལར་ག་ཡི་ས། ཨ་ནི་ཕེ་རི་ཝ་ར་ན་སི་མའི་ཀུ་ཤུ་བྱང་ཆུབ་ཨ་ན་ལ་བ་ཏྲ་ཨེག་ཚེ་བ་བ་ཏྲ་15་ཚེ་བ་ཚང་མ་15་དིན་མ་ཨམ་ལེ་15000་བ་ཏི་བ་ལེ་བ་ཏི་15000་བ་ཏི་ལ་900 ཌོ་ལར། 1000་བ་ཏི་གོ་60 ཌོ་ལར་རོ། དེ་སྐ་རན་ལེ་900 ཌོ་ལར། ཨ་ནི་མེ་རི་ཕའུན་ཌེ་ཤན་བ་ཏྲ་ཨམ་ལེ་དེ་ཡང་ཛའི་ལིམ་ནི་ཁ་ན་དི་ནི་ཁྲོ་མ་ཨམ་ལེ་11་དིན་ཁ་ན་དི་ཡོ་ཨེ་ན་11་དིན་ཁ་ན་དི་ཡོ། ཨ་ནི་3་དིན་ཀུ་ཀུར་ལེ་ཁ་ན་དི་ཡོ། ཀུ་ཀུར་ཨེག་ཨེག་ཁྲོ་མ་200་300་ཀུ་ཀུར་ཚོ་ཨེ་ན། ཨ་ནི་ཨེག་ཨེག་ཁྲོ་མ་ཨམ་ལེ་100་ཌོ་ལར་གོ་ཏིན་ཁྲོ་མ་དི་དི་300། དེ་ཡང་བ་ཏྲ་11་དིན་ཨམ་ལེ་དེ་ཡང་180་དི་གི་200་ཛ་ན་ལ་ཀོན་ཊི་ནིའུ་ཨམ་ལེ་ཁ་ན་དི་ཡོ་ཐིའོ། ཐིའོ་ཛ་མེ་ག་རི་རེ་ཀ་ཏི་གོ་ཡོ་བ་ནི་3831 ཌོ་ལར་འོ་ཐིའོ་གོ་ཡོ། ཨ་ནི་འོ་ད་ཀུ་ཤི་ན་གར་ཀུ་ཤི་ན་གར་བ་ནི་ཟེ་ཀང་བ་ནི་བུདྡྷ་སོར་གི་ཡོ་བ་ནི་འོ་ཁྲང་མ་དེ་ཨམ་ལེ་པའི་ལེ་སུ་རུ་དི་གི་ཐིའོ་གོ་ནུ་ས་ཀི་ན་ཨ་ནི། ད་ས་མི་གོ་དིན་དི་གི་པུར་ནི་མ་སང་ཨམ་ལེ་ཚ་དིན་ཨམ་ལེ་6000་བ་ཏི་བ་ལེའོ། 6000་བ་ཏི་གོ་ཨིན་ཌི་ཡན་རུ་པིས་ཀ་ཏི་རེ་ས་བ་ནི་24000་རེ་ས། ཨ་ནི་ཨེ་ད་ཌོ་ལར་མ་ཀོན་ཝར་ཊ་གར་ད་ཁེ་རི་300་ཌོ་ལར་བ་ཧི་སབ་ལེ་མ་ཡི་ལེ་ཏེ་ག་རེ་ག་རེ། ཨ་ནི་ཨུ་ད་ན་མོ་བུདྡྷ་ན་མོ་བུདྡྷ་བ་ནེ་པཱལ་གོ་ཨེག་དམ་ཕེ་རེ་སི་ཀི་རེཊ་ཡོ་ཡོ་ཏི་རི་ཐ་ཧོ་ཨེ་ན། འོ་ད་ཏ་མ་ལུས་སྦྱིན་བན་ས་ཝང་ཙེ་བླ་མ་ཀརྨ་ཕུར་བུ་ལ་ཡོང་ཝང་ལ་རི་ཀུ་ཨེ་སི་ཊ་ག་རེ་བ་ཨ་ནུ་སར་ཏེ་ཨམ་ལེ་6000་བ་ཏི་བ་ལེའོ། 6000་བ་ཏི་གོ་ནེ་པ་ལི་ཀ་ཏི་རེ་ས་ནི་1,05,000་རེ་ས། 1,05,000་ཀོ་སོ་རེ་ཨ་ཡ་བ་ནི་ཏ་བ་རེ་ཕེ་རི་ཏེ་འོ་ནུ་སག་ས། ཏེ་སྨ་ཨམ་ལེ་ཁྲུ་ལོ་ཀོང་པོ་མ་བ་ནི་ཀོའི་ཁྲུ་ལོ་ཀོང་པོ་མ་རེ་ས་ཀོའི་མི་ཌལ་ལེ་བ་ད་ཀོའི་ས་ནུ། ཏེས་ཀར་ལེ་ཏེ་ཨ་ནུ་སར་ཀོའི་ཁྲོ་མ་20000། ཀོའི་ཁྲོ་མ་18000། ཀོའི་ཁྲོ་མ་15000། ཨེས་ཏོ་ཨེས་ཏོ་ག་རི་ལེ་ཨ་ནི་6000་བ་ཏི་གོ་1,05,000་ནེ་པ་ལི་རུ་པིས། ཨ་ནི་ཡུ་ཨེས་ཌོ་ལར་མ་ཀོན་ཝར་ཊ་ག་རི་བ་ནི་772་ཌོ་ལར་ཨམ་ལེ་ཏེ་ཏ་མ་ལུས་སྦྱིན་མ་ཏེ་ག་རི། ཨ་ནི་ནའོ་ནམ་བར་མ་ཟེ་ཀྱོ་བ་ནི་ཕེ་རི་ཨམ་རོ་ཝ་ར་ཎ་སི་གོ་ཊི་ཅར་དགེ་བཤེས་ངག་དབང་བསྟན་འཕེལ་ལགས་ལེ་མ་ལ་རི་ཀུ་ཨེ་སི་ཊ་ག་ནུ་བ་ཡོ་ཨུ་ད་ཏ་ཏོ་པ་ནི་གོ་ལར་ས་གོ་ཆོ་མ་ཡིན་ན། ཨེག་དམ་ཨིན་དུས་ཏི་ཨ་ཁ་ཨན་ད་ཀར་བ་ཡོ་རེ་ཕེ་མི་ལི་རེ་ས་ཨུ་ན་ལ་ཁ་ན་པི་ནི་གོ་ཨེག་དམ་ག་རུ་རེ་ས་བ་ནི་ཝང་ལེ་མ་ལ་བ་ནུ་བ་ཡོ། ཨ་ནི་ཨམ་རོ་ཊིམ་རོ་ཝང་དགེ་བཤེས་ངག་དབང་བསྟན་འཕེལ་ལགས་བེ་ན་5་བ་ཇི་བསྟན་པ་འགྲོ། ཀི་ཀི་ནུ་བ་ནི་ཛ་མི་ཀི་ནི་ར་ཨེ་ན་ཏ་ཏོ་པ་ནི་སོ་མ་གོ་ཡོ་ཏེ་ཊའིམ་མ་པ་ནི་ལེ་ག་ར་ན་ལེ་ག་ར་ཝིན་བ་ཡོ་ས་ཨེ་ན་4་གན་ཊ་4་གན་ཊ་འོང་པོ་4་གན་ཊ་འོང་དོ་ཏེ་ག་རེ་ར་ཨེ་ན་500་ཌོ་ལར་གོ་ཧི་སབ་ལེ་ཨམ་ལེ་ར་སན་པ་ནི་ཡ་རུ་ཀི་ནུ་ཨ་ནི་24000་ཙམ་ཙམ་ཏེ་ཝང་གོ་ཨ་ཏ་མ་དེ་ཡོ་ཏ་པ་ཨེ་ན་ཏེ་བི་ཌི་ཡོ་རུ་དེ་ཁེ་བ་ལ་འོ་ཏེ་ཡོ། ཨ་ནི་10་ནམ་བར་མ་ཏེ་ཀེ་བ་ནི་ཕེ་རི་ཨེག་ཚེ་བ་འདི་ཁེ་ཨེ་ན་པུར་ནི་མ་ས་མ་ཨམ་ལེ་ནེ་པཱལ་ཨིན་ཌི་ཡ་ཛང་བ་ནི་ཏེ་ག་རེ་ནི་ཨེ་ན་ཏེ་སུ་ཧི་སབ་ཛ་མིན་ན་ཨེ་རོ། ཨ་ནི་པའི་ས་བ་ཀི་འོང་ཛ་ཀི་འོང་ཛ་ཐག་པ་ཨེ་ན་ཨ་ནི་16་ཚེ་བ་བ་ནི་མ་ཨེ་ལེ་ཛ་མིན་ཨེ་ཐོ་བ་ད་ཧི་སབ་ག་རེ་པའི་ས་ལེ་བ་ཀི་འོང་ཛ་རེ་ས། ཨ་ནི་ཕེ་རི་ས་ག་ཟླ་བ་ཡོ་ལ་གི་ཨུ་ཁྲའི་གོ་ཌོ་ནེ་ཤན་ས་ག་ཟླ་བ་མི་མ་ཨེ་ལེ་ཀམ་པི་ལིཊ་ག་ནི་བ་ནི་ར་ཕེ་རི་ཝ་ར་ཎ་སི་གོ་སྐུ་ཞབས་བླ་མ་བྱང་ཆུབ་ལེ་མ་ལེ་རི་ཀུ་ཨེ་སི་ཊ་ག་རེ་ར་ཨ་ནི་17་ཚེ་བ་འདི་ཁི་ཨ་ནི་ཕེ་རི་དུས་དུས་1000་བ་ཏི་ཀོན་ཊི་ནིའུ་བལ་དེ་ཛ་ཏ་པ་ཡོ་ལེ་དེ་ཁེ་བ་ལ་ཕེ་སི་བུག་མོ་ཨེ་ན་ཏེའོ་དུས་དུས་1000་བ་ཏི་ལ་ཨེག་ཨེག་120་ཌོ་ལར་བོ་ཏེ་སྐ་རན་ལེ་14་དིན་གོ་ལ་གི་1680་ཌོ་ལར་གོ་བ་ཏི་བ་ལེ་ཕེ་རི། ཨ་ནི་11་མ་ཟེ་ཀྱོ་བ་ནི་ནིའུ་ཇར་སི་མ་ཨ་ཏི་ཤ་སེན་ཊར་བ་ད་ཛའི་ལི་བ་ནི་ཨམ་ལེ་བ་ར་བེག་ར་བག་ར་ཨ་ནི་ཀུ་ཀུར་ཀུ་ཁ་ར་རུ་བ་ནི་རི་ལིས་གར་ཏེ་ཡོ། ཏེ་སོ་ལ་གི་བ་རི་ལིས་གར་རུ་མ་ཏྲ་འོང་ད་ཡིན་ན་ཁ་ན་བ་ནི་དི་ནུ་པ་རེ་ཨ་མེ་རི་ཀ་གྲོང་བ་ས་ཇི་ལ་ཚེ་ན་ཡིན་ན་གང་སི་དི་ནུ་པ་རེ་ཁ་ན་དི་ནུ་པ་རེ་ཨེ་ད་འོ་ད་ཨུ་པ་ཙར་བ་ནི་གར་ནུ་པ་རེ་ས་ཡིན་ན་ཏེ་སོ་ལ་གི་ཨ་མི་ས་བེ་ཛ་ན་གོ་ཏར་ཕ་བ་ད་ཨམ་ལེ་866་ཌོ་ལར་ཡང་ཌོ་ནེ་ཤན་ག་རེ། ཨ་ནི་12་ནམ་བར་མ་ཟེ་ཀྱོ་བ་ནི་ས་ཐེ་རུ་གར་ནུ་བ་ལ་གར་ནུ་བ་ལ་གི་མེ་ལེ་1450་ཌོ་ལར་ཟིན་ཨེ་ད་འོ་ད་ཐེང་ཀིའུ་བ་ནི་ར་དི་ཡོ། ཏེ་ཀྱོ་བ་ནི་ཨམ་ལེ་དགེ་བཤེས་ངག་དབང་བསྟན་འཕེལ་རང་བ་གོ་ཊིམ་ལ་ནེ་པཱལ་མ་ཏེ་ཏྲོ་15་དིན་སམ་མ་ས་ཐི་ག་རེ་ཏེ་སྐོ་ལ་ཡི་ཁ་ན་བ་ཡོ་བ་ནི་ཐེང་ཀིའུ་བ་ནི་300་ཌོ་ལར་ར། མ་ལ་ཙ་ལ་ཡོང་བ་རེ་པར་དེ་ནས་བ་འདི་ཐེ་ན་ཨ་ནི་མེ་རི་ཕའུན་ཌེ་ཤན་མ་ཀམ་གར་ནས་ཙར་ཛ་ན་མེན་ས་ཨུ་ན་ལ་མེ་ལེ་500་ཌོ་ལར་ त्यो गर्‍यो, किनभने 15 दिन उहाँहरूले अब दुःख भनौँ कि के भनौँ, अब thank you भनेर दियो। त्यहाँबाट बनारसमा लामा छाङछुपलाई 500 डलर चढायो। उहाँले पर्दैन भनेर, जसरी लिनुहोस्, तपाईँले आफ्नो पढाइ छोडेर यस्तो गर्मीमा, होइन, कन्टिन्यू बत्ती बालेर आगोले त्यो बत्तीको राख कति तातो छ, बनारसको मौसम 45 अनि 43, 46 यतिसम्म पुगेको टाइममा उहाँले कन्टिन्यू त्यो सहयोग गरेको भएको कारणले उहाँलाई thank you भनेर 500 डलर चढायो। अनि उता बुद्ध परिनिर्वाण हुने ठाउँमा अनि त्यहाँ इन्डियनहरूले 6 दिन उहाँ सहयोग गरेको कारणले अनि 50 डलर उनीहरू खानाको लागि चढायो। अनि धर्मशालामा मेरो साथी गेसिला लामा हो उहाँ पनि, होइन, उहाँ बराबरीहरूलाई यताउता जे पनि काम उनीहरूले गरिदिन्छ, त्यस कारणले 50 डलर उहाँलाई खाना खानु भनेर चढायो। अनि उता तामु ल्युजेनमा पनि लामा कर्मा फुर्बोलाई खाना खाइदिनु, खानुहोस् भनेर हामीले 50 डलर चढायो। त्यो सबै गरेर thank UCO लागि 1450 डलर त्यसमा गयो। अब फाइनल 13 नम्बरमा चाहिँ हामीले 415 डलर चाहिँ के हो भने, अनि फेरि फेसबुकबाट एकजनाले मलाई खबर आयो, यहाँ यस्तो यस्तो ठाउँमा यस्तो रहेछ गेसिला, अनि यहाँ पनि तपाईँले अलिक सहयोग गरिदिन सक्यो भने हुन्थ्यो भनेर मलाई आयो। फेरि हामी काम धेरै भएको कारणले एकैचोटि उहाँलाई कन्ट्याक्ट गर्नु सकिएन। अनि उहाँलाई त्यो मेरो टिमहरूले उता गएर हेरिदिनु भन्यो। अनि त्यहाँ एकदमै गाह्रो रहेछ, किनभने डिस्चार्ज गर्नुलाई पैसा छैन भन्दो रहेछ अरे, होइन। अनि अर्को हस्पिटलमा लानु पैसा नभएको कारणले उहाँलाई अब यति हाम्रो सागा दावाको ग्रुपबाट सहयोग, अनि 415 डलर चाहिँ उहाँहरूलाई हामीले सहयोग गर्यो। त्यस कारणले यता 17,226 डलर आएको थियो। अहिले 13 ठाउँमा हामीले यताउता गर्दाखेरि 17,226 डलर चाहिँ अनि त्यहाँ जम्मै सफा भएको छ। अनि तपाईँहरूले त्यो सोचिदिनुहोस्। अनि तपाईँहरू मेन हिसाबहरू चाहिन्छ भने अनि आफ्नो नाम ठिक छ कि छैन, अब नाम अलिअलि बिग्रियो होला, एमाउन्ट ठिक छ कि छैन, अनि कहाँ कहाँ के के गरेछ तपाईँ डिटेल चाहिँ म यो फोटो खिचेर उता फेसबुकमा हाल्नेछु, तपाईँहरूले त्यहाँ हेरिदिनुहोस्। हुँदै धन्यवाद। དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལ་ཞུ་ཡ་ལ་ད་དེ་རེ་རེ་ཀློག་བསྡད་པ་ཡིན་ན་བརྙན་ཐུང་རིང་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་དེ་ཞིབ་ཚགས་པོ་དེ་ཨ་ནི་ཚེས་གྲངས་ག་རེ་ག་རེ་ལ་ག་རེ་ག་རེ་བྱས་ཡོད། ས་གནས་ག་བ་ལ་ག་རེ་ག་རེ་བྱས་ཡོད། ཨ་ནི་ཐུགས་རྗེ་ལེགས་འབུལ་ག་འདྲས་སྤྲད་འདུག་ཁྱི་ལ་ཁ་ལག་ག་འདྲས་སྤྲད་འདུག་ཉ་སྲོག་བླུ་ག་འདྲས་བཏང་འདུག་དེ་ཚོ་ཚང་མ་དང་ཨ་ནི་སོ་སོས་གནང་བཞག་ཡོད་ཞལ་འདེབས་ཀྱི་མཚན་གཞུང་དང་དངུལ་འབོར་ཚང་མ་ཨ་ནི་ངོ་དེབ་ནང་ལ་པར་བརྒྱབ་ནས་བཞག་གི་ཡིན། རྣམ་པ་ཚོ་དེ་ནང་ལ་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།